དབུས་འོས་བསྡུ་ལས་ཁང་གི་སྲིད་སྐྱོང་གི་འོས་མི་སྤེན་པ་ཚེ་རིང་དང་སྲིད་སྐྱོང་འོས་མི་སྐལ་རྡོར་གཉིས་ཀ་ལ་སྤྱིར་བཏང་གི་འབོད་སྐུལ་དང་ཉེན་བརྡ་བཏང་འདུག་བ། འདུག་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་གི་འོས་མི་ཡིན་པའི་ཆ་ནས། འོས་བསྡུ་ཆེན་མོའི་ལས་རིམ་སྐབས་ལྡོག་ཏུ་མེད་པའི་ལས་དོན་ཁག་ཕུད། གཞུང་དོན་ཕྱོགས་བསྐྱོད་དང་རྒྱུན་ལྡན་མིན་པའི་གཞུང་འབྲེལ་མཛད་སྒོ་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་དགོས་རྒྱུ་གཙོ་འདོན་ཞུ་རྒྱུ་དང་། མང་ཚོགས་ཀྱི་དཀའ་སེལ་ལས་གཞི་སོགས་ཀྱི་འོག་གཞིས་ཆགས་ཁག་ཏུ་ས་ཁང་བགོ་འགྲེམས་དང་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་གནང་ཕྱོགས་ཀྱི་ས་གནས་སུ་བཀོད་ཁྱབ་ཡོང་བའི་སྐུལ་འདེད་ཞུ་རྒྱུ་ཡིན། ག་རེ་རེད་ཟེར་བ་ན། ད་ལྟ་སྤེན་པ་ཚེ་རིང་གི་ཆ་ཁ་དེ་བ་ལ་ཁང་པ་དེ་འདྲ་སྤྲད་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་གོ་ཡ་འདུག་ད་དེ་ཚོ་མཚམས་བཞག་ཆེད་དུ་རེད་འདུག་བ། ཡིན་པ་ཡིན་ནའང་བོད་ཀྱི་རླུང་འཕྲིན་ཁང་རེ་ཌི་ཡོ་ཊི་བེ་ཊི་ཟེར་གྱི་འདུག་བ། དེའི་ནང་ལོགས་ཀྱི་སྐལ་རྡོར་ལ་ཉེན་བརྡ་བཏང་པ་དེ་འདྲ་མ་བྱེད། སྤེན་པ་ཚེ་རིང་ལ་ཁྱེད་རང་གི་འོས་བསྡུ་སྐབས་འདི་བ་ལ་ཡིན་པ་ཡིན་ན་ས་ཁང་སྤྲད་ཡ་དང་མི་མང་ལ་མཐུན་རྐྱེན་སྤྲད་ཡ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་འབོད་སྐུལ་བྱས་པ་དེ་འགྲིག་མི་འདུག་བ། དེ་ཚོ་རྩ་བ་ཉིད་ཀྱི་དྲང་མོ་མ་རེད་བ། དེས་ན་ཕྱོགས་གཉིས་ཀ་འདྲ་པོ་རེད་བ། དེ་འདྲ་བྱས་ནས་དེ་ནས་སྤྱི་ཚོགས་ནང་ལ་འཁྲུག་གཞི་སླེབས་ཀྱི་ཡོད་རེད། ས་ཁང་དེ་ཚོ་ལ་ཡང་མི་མང་ཡིད་ཆེས་ཀྱི་ཡོད་མ་རེད། ག་རེ་ཟེར་བ་ན་ས་ཁང་དེ་ཚོ་དྲང་མོ་བྱེད་ཀྱི་ཡོད་མ་རེད་བ། ས་ཁང་ཟེར་དེ་མི་མང་ལ་དྲང་མོ་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གནས་ཚུལ་ཟེར་དེ་ཕྱོགས་གཉིས་ཀ་སྤེལ་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སོ་སོའི་དགའ་ཕྱོགས་ད་ཡོང་དགོས་རེད་བ། ཡོང་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་གནས་ཚུལ་ཡིན་གཅིག་མིན་གཉིས་ཕྱོགས་གཉིས་ཀ་སྤེལ་དགོས་རེད་བ། དེ་ནི་མི་མང་གི་གདམ་གསེས་སླེབས་ཀྱི་རེད་བ། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཕྱི་ལོ་2025ཟླ་བ་11པའི་ཚེས་21ཉིན་རྡ་ས་ཧ་གེ་རིར་ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མར་ད་ང་ཚོ་མི་ཚང་མར་ཡང་སྐྱོན་མེད་ཀྱོག་དང་། ག་རེ་ཡིན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་ལས་ནས་ཕྱི་ལོ་2025ཟླ་བ་11པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་འཚབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། བཅར་བ། སྤྱིར་བཏང་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་དཔེ་ཡག་པོ་གནང་གི་འདུག་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཡིན་པ་ཡིན་ནའང་སྐལ་རྡོར་གྱི་དགོངས་དག་ཞིག་ཚར་བ་དེ་ནས་སྐལ་རྡོར་ག་འདྲ་ཞིག་ནས་གི་མ་ཁྲིད་ནས་ཡོང་གི་ཡོད་གི་ཡིན་ནའང་ངས་དེ་དྲང་མོ་ག་འདྲ་གསལ་བོ་ཅིག་ཧ་གོ་མི་འདུག་བ། རྒྱུ་མཚན་ཏག་ཏག་ཅིག་ཞེ་དྲག་ཧ་གོ་མི་འདུག་གཅིག་ན་ང་རང་ཞེན་ཁོག་གི་གཟི་ནས་འོ་དེ་འདྲ་ཡིན་རྒྱུ་ཡིན་སྲིད་པ་རེད། མི་ཟེར་དེ་སོ་སོ་དགའ་ཤོས་དེ་གི་མཚམས་མཚམས་དགའ་ཡ་མོ་དྲག་ནས་གི་གཞན་པ་མཐོང་གི་མི་འདུག་དེ་འདྲ་ཡིན་སྲིད་པར་མ་གཞི་སྐལ་རྡོར་གི་དགོངས་དག་ཞིག་ཚར་བ། དགོངས་དག་ཞིག་ཅིག་ལ་ཡང་སྐལ་རྡོར་མར་ཁྲིད་ནས་ཡོང་ནས་གི་ཉེན་བརྡ་གཏོང་དགོས་ཡ་མི་འདུག་ཡིན་པ་ཡིན་ནའང་ད་ལོ་འོས་བསྡུ་ལས་ཁུངས་ཀྱི་ད་བཀའ་གཏོང་ས་ན་འདྲ་གི་འདུག་ཉེན་བརྡ་གཏོང་ས་ན་འདྲ་གི་འདུག་ཉེས་ཆད་གཅོད་ས་ན་འདྲ་གི་འདུག་དེ་ཚོ་ཚང་མ་འོ་དར་ནག་རེད་འདུག་བ། དར་ནག་གི་མི་ང་རེད་འདུག་བ། དེ་ནས་ཚོད་དཔག་བྱེད་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐལ་རྡོར་མར་ཁྲིད་ནས་ཡོང་བ་རེད་བསམ་གི་ཡོད། ག་རེ་ཟེར་བ་ན་སྐལ་རྡོར་སྒང་ལ་ཉེན་བརྡ་ཅིག་བཏང་བཞག་པ་ཡིན་ན་དེ་ནས་སྤྱི་ཚོགས་ལྷིང་འཇགས་ཆགས་ཆེད་དུ། དར་ནག་གཅིག་པོ་ལ་བཀའ་མི་གཏོང་བའི་ཆེད་དུ་དེ་འདྲ་ཅིག་གི་ཐབས་ལམ་ཅིག་ཟིན་པ་མིན་འགྲོ་བསམ་གི་ཡོད་མ་རེད་པས། ག་རེ་ཟེར་བ་ན་ད་ལྟ་སྐལ་རྡོར་དེའི་ནང་ལ་ཁྲིད་ནས་ཡོང་ནས་གི་ཉེན་བརྡ་མ་བཏང་པ་ཡིན་ན་ཚང་མ་དར་ནག་རེད་འདུག་བ། དཔོན་འཇོག་བསྟན་འཛིན་དང་བསོད་ནམས་རྡོ་རྗེ། སྨན་པ་དར། དེ་ནས་སྤེན་པ་ཚེ་རིང་། གནས་ཆུང་རྡོ་རྗེ། དེ་ནས་གཞི་རིམ་དང་བླངས་མི་མང་ཚང་མ་འོ་དར་ནག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་སྤྱི་ཚོགས་ལྷིང་འཇགས་ཆགས་ཆེད་དུ་སྐལ་རྡོར་མར་ཁྲིད་ནས་གི་ཡོང་འདུག་བསམ་གི་ཡོད། ནོར་ཡ་ཙམ་ཡོད་མ་རེད། ཨ་ལས་སྐལ་རྡོར་ལགས་ཀྱིས་འདི་གསུང་ཡ་རེད་ཤག་དཔེ་གསལ་པོ་ཡོད་རེད། ཨིན་ཇི་འདི་ཉན་པ་ཡིན་ན། དེ་ནས་བོད་སྐད་ཐོག་ནས་ངས་ཀྱི་བཤད་དུས་ག་ནས་རྒྱལ་བ་རིན་པོ་ཆེ་ཕུད་པས་ཟེར་བ། ང་ཚོ་ཚང་མ་ལ་སྐྱོན་ཡོད་རེད་ད། སྐྱོན་མེད་མཁན་ཡོད་མ་རེད་ད་ཟེར་བ་རེད། དེ་ཨིན་ཇི་ནང་ག་ལབ་དགོས་རེད་ཟེར་ན། Other than His Holiness ཟེར་བ་རེད་ད། རྒྱལ་བ་རིན་པོ་ཆེ་མ་གཏོགས་ཟེར་རེད་ད། ཞེ་ས་མ་ཞུས་པ་ཡིན་ན། ཡིན་ནའི་ངས་ཀྱི་རྒྱལ་བ་རིན་པོ་ཆེ་ཕུད་པའི་ཚབ་ལ་རྒྱལ་བ་རིན་པོ་ཆེ་གཙོས་པས་ཟེར་འདུག་བ། སོ་ཚིག་འདི་ངས་ཀྱི་བེད་སྤྱོད་བཏང་ན་ནོར་ཤག་འདི་ལ་ངས་དགོངས་སེལ་ཞུ་གི་ཡིན། ང་ཡང་འདི་འདྲ་ཡིན་ན་ནོར་བ་ཡིན་ན་ང་དགོངས་སེལ་ཞུ་ཡ་གི་དཀའ་ངལ་རྩ་ནས་མེད། ཤེས་ཀྱི་མེད་ཟེར་ན།